དེ་ནས་ག་ཚད་ཡིན་ན་ཡང་མཆོད་པ་ཟེར་མཁན་དེ་དེ་ནས་ཅིག་ཚང་ནས་ཕུལ་བ་ནང་བཞིན་ཅིག་དེ་ནས་རྗེས་ཤུལ་དེ་འདྲའི་གང་ཡང་མེད་པར། ད་ལུས་རྡུལ་ཕྲན་དུ་ལྡང་ཡ་དང་ཡང་ན་ནི་འཇའ་ལུས་ལ་སོགས་པ་ཐོབ་ཡ་དེ་འདྲ་མ་བྱུང་ན་ཡང་། དེ་ནས་འཁོར་བ་གི་གཞི་ཆེན་པོ་ཅིག་བཙུགས་བསྡད་པ་ནང་བཞིན། ད་བླ་བྲང་ཟེར་མཁན་འདྲ་དང་གྲྭ་ཚང་ཟེར་མཁན་དེ་ཚོ་ད་ཕྱོགས་གཅིག་ནས་དེ་ཞེ་དྲག་ཡག་པོ་རེད་དེ། ཡང་ཕྱོགས་གཅིག་ནས་ཡང་འཁོར་བ་དཔེ་རྒྱ་ཆེན་པོ་ཅིག་གི་འཁོར་བའི་གཞི་འདྲ་པོ་ཅིག་མར་བཙུགས་བྱས་ནས། ད་དེ་ཚོ་ཡག་པོ་མི་འདུག་དེ་ཡིན་དུས་གང་ཁོང་གིས་རྟག་པར་རེ་ཞིག་ཨེ་ན་ཡོད་མཁན་ཐམས་ཅད་ལ་དེ་ནས་བྱ་ཚང་ནས་འཕུར་བ་ནང་བཞིན་ཅིག་དགོས་ཀྱི་ཡོད་ཟེར་དེ་འདྲ་གསུངས་བསྡད་པ་ཡིན། ལྷ་ཁང་དེ་ཚོ་རྒྱས་སྤྲོས་དང་དེ་འདྲ་གང་ཡང་མེད་པ་དེ་འདྲ་བཟོས་ཡོད། ཁ་སང་ཁོང་གིས་མཁན་པོ་འཇམ་སེང་དེ་འདྲ་བཀའ་གནང་འདུག་ད་དེ་ནང་བཞིན་འདི་དཔེ་མ་སྲིད་ཡག་པོ་རེད། དེ་ནས་འདས་ལ་ཡང་གྲྭ་པ། དེ་ནས་བཙུན་མ། དེ་ནས་དེ་མ་ཡིན་པའི་ད་རུང་ཆོས་བྱེད་མཁན་གྱི་མི་སྐྱ། མཚན་མཚམས་བཞུགས་མཁན་500་ལྷག་ཙམ་དེ་འདྲ་ཡོད་པའི་དེ་འདྲའི་བཀའ་གནང་གི་འདུག་དེ་དཔེ་མ་སྲིད་པའི་ད་དེང་སང་དུས་རབས་འདིའི་ནང་དེ་ལ་ཕལ་ཆེར་ཕལ་ཆེར་ད་འོང་དཀའ་ལས་ཁག་པོ་དེ་འདྲ་རེད། དེ་ནས་མ་འོངས་པ་ལ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་ན། ད་ཁྱེད་རྣམ་པ་འདི་ལ་སྒྲུབ་པ་ཉམས་སུ་ལེན། དེའི་ནང་ནས་དེ་ནས་ཚེ་གཅིག་ལུས་གཅིག་ལ་ཕར་ད་རི་ཁྲོད་ཟིན་ཐུབ་མཁན་དེ་ཚོ་གིས་དེ་ནས་ཏན་ཏན་གང་ཟག་བསྟན་པ་ལ་ཞབས་ཕྱི། སེམས་ཅན་ལ་ཕན་ཐོགས་ཅིག་ཏན་ཏན་ཡོང་གི་ཡོད་པ་བརྒྱ་ཆ་100་ཐམ་པ་བཤད་མ་དགོས་པ་ཡིད་ཆེས་ཆ་ཚང་ཡོད། ད་ང་ཚོ་དེ་ལ་རྫོང་སར་དགོན་པའི་གི་དེ་ནས་འོག་ལ་ཡང་བཤད་གྲྭ། དེ་ནས་མ་གི་ཁམས་ཀྱི་བཤད་གྲྭ་དེ་བྱས། དེ་ནས་དེ་སྒྲུབ་གྲྭ་ལ་དཀར་མོ་སྟག་ཚང་། དེ་ནས་དགའ་མགུ་བྱང་ཆུབ་གླིང་། དེ་ནས་རྒྱ་གར་ལ་ཡོད་པ་གི་ད་རྫོང་སར་བཤད་གྲྭ་ཡང་ཕལ་ཆེར་ང་རང་གི་ངོས་ནས་ད་རྫོང་སར་དགོན་པ་འདི་ཁོངས་གཏོགས་འདྲ་པོ་ཅིག་བརྩི་གི་ཡོད། ད་འདི་ཁོངས་གཏོགས་འདིའི་ནང་ལ་དངོས་གནས་སྙིང་པོའི་སྙིང་པོ་ད་མར་གྱི་ཉིང་ཁུ་ནང་བཞིན་ཏེ། དེ་ནས་སྒྲུབ་པ་ཉམས་སུ་ལེན་མཁན་གྱི་སྡེ། དཔེར་ན་དགའ་མགུ་འདྲ་པོ་ཅིག་ཡིན་ན་ད་དེ་ལ་ངས་ངོས་འཛིན་བྱས་ནས་དེ་ལ་ཆ་བཞག་བྱེད་ཀྱི་ཡོད། དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་དེང་སང་སྐུ་གསུང་ཐུགས་རྟེན་ད་མ་གཞི་སྤྱི་བཏང་དུས་ཚོད་སྙིགས་མ་ལ་རྒྱལ་བའི་སྐུ་གསུང་ཐུགས་རྟེན་གྱི་རྟེན་དེ་ཚོ་མཇལ་རྒྱུ་ཡོད་པ་དེ་ཡང་ཕྱོགས་གཅིག་ནས་ཞེ་དྲག་དེ་ནས་བསོད་ནམས་བསགས་པའི་གི་གཞི་འདྲ་པོ་ཞེ་དྲག་ཡག་པོ་རེད་དེ། ཡིན་ན་ཡང་དེ་ནས་ལྷ་ཁང་དང་དགོན་པ་གྲྭ་ཚང་ཟེར་མཁན་དེ་འདྲ་མང་པོ་ཅིག་ད་ཕྱོགས་གཅིག་ནས་ཀུན་སློང་ཡག་པོ་ཞེ་དྲག་ཡིན་ས་རེད། ཡང་ཕྱོགས་གཅིག་ནས་ང་རང་ཚོ་བོད་པ་ཁམས་པ་ཟེར་མཁན་འདི་ད་སྡེ་པས་གཅིག་རྒྱབ་ཀྱི་འདུག་ང་ཚོས་གཅིག་རྒྱབ་དགོས་ཀྱི་རེད་བསམ་བསམ་འདྲ་པོ་དེ་འདྲའི་གི་ཀུན་སློང་གི་བྱས་བྱས་ནས་ག་ས་ག་ས་ལ་མང་པོ་ཞེ་པོ་ཅིག་བོད་ཁམས་ཕྱོགས་ལ་ཞེ་པོ་ཅིག་རེག་གི་ཡོད་ས་རེད། ད་ཕྱོགས་གཅིག་ནས་རྗེས་སུ་ཡི་རང་དགོས་ཡ་ཡིན་འགྲོ། དེ་ནས་ཕྱོགས་གཅིག་ནས་ང་ཚོ་ཐུགས་བསམ་བཞེས་ཡ་གཅིག་ལ། དགོན་པ་དང་ལྷ་ཁང་རྫིག་པོ་བཟོ་བསྡད་པ་ལས་མི་དེ་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མི་དེ་ལ་ཐོས་བསམ་བཤད་གྲྭ་ལ་སོགས་པའི་སྒོ་ནས་ཐོས་བསམ་བྱེད་ཐུབ་ཡ་གཅིག་དང་། སྒྲུབ་གྲྭ་གི་སྒོ་ནས་ཉམས་ལེན་བྱེད་ཐུབ་ཡ་མི་དེ་བཟོ་ཐུབ་ཡ། དེ་ནས་ཁ་སང་མ་གིའི་བཤད་གྲྭ་ལ་ཞུས་པ་ནང་བཞིན་སྐྱ་སེར་ཕོ་མོ་ཚོ་ལ་ཡིན་ན་ཡང་ནང་ཆོས་ཀྱི་སློབ་སྦྱོང་དེ་ཕར་སྤྲད་ནས་གོ་བརྡ་སྤྲད་ནས། དེ་ཡང་ཅིག་དགེ་བ་བཅུ་དང་མི་དགེ་བ་བཅུ་ལ་སོགས་པའི་བླང་དོར་གྱི་གནས་ཆུང་ཆུང་དེ་འདྲ་ཙམ་གྱིས་མ་ཡིན་པ། ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྟ་བ་མཐར་ཐུག་པ་ཕར་བཤད་ཐུབ་ཡ། ཁོ་རང་ཚོ་གི་ནས་ཉམས་སུ་ལེན་ཐུབ་ཡ་དེ་མི་དེ་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་རེད་ཟེར་ན་ང་འཛམ་བུ་གླིང་ག་ས་ག་ས་སླེབས་པ་རེད། སྔས་མ་གི་ད་རྒྱ་གར་ལ་ད་ཁོ་རང་སྔར་གྱི་དགོན་པ་གི་ཤུལ་ནཱ་ལེནྡྲ་དང་ཨོ་ཏནྟ་པུ་རི། དེ་ནས་བི་ཀ་མ་ལ་ཤི་ལ་ཟེར་མཁན་དེ་ཚོ་ད་ལྟ་སྟོངས་ཚར་ནས་ཁོ་རང་ས་རྡོ་བྱེ་མ་ནང་བཞིན་རེད་ཚར་རེད། དེ་མ་ཡིན་པའི་དཔེར་ན་རི་པིན་གྱི་ལུང་པ་ལ་རྒྱ་ནག་ད་རྒྱ་ནག་ནས་ཕར་དར་བའི་དེ་རི་པིན་གྱི་ནང་ཆོས་ཡོད་ས་དེ་འདྲའི་གི་དགོན་པ་མང་པོ་ཞེ་དྲག་རེད། དཔེར་ན་ཀྱོ་ཀྲོ་ཟེར་ས་གི་ལུང་པ་དེ་རྐྱང་པ་ལ་དགོན་པ་ཁྲི་གཅིག་ཡོད་ས་རེད་ཕལ་ཆེར། དེ་ནས་དགོན་པ་དེ་ཚོ་ཡང་ཧ་ལས་པ་གི་ཆེན་པོ་དང་ཡག་པོ། དགོན་པ་གི་གླིང་ཁ་དེ་ཚོ་རྐྱང་པ་ལ་ཧ་ལས་པ་དེ་འདྲ་རེད། ཡིན་ན་ཡང་དགོན་པ་ཕལ་ཆེ་བ་དེ། ཕལ་ཆེ་བ་དེ་སྟོང་པ་སྟོང་རྐྱང་རེད། གྲྭ་པ་རེ་རེ་ཙམ་གཉིས་རེ་ཙམ། དེ་ཚོ་ཡང་གྲྭ་པ་དེ་ཚོ་ཅིག་མཛད་སྒོ་འདྲ་དེ་འདྲ་ཕེབས་དུས་སྒང་ལ་ཅིག་ཏོག་ཙམ་ཏོག་ཙམ་མཐོང་ཡ་ཡོད་རེད་མ་གཏོགས། དུས་རྒྱུན་ཅིག་ཚོགས་པ་ཚོགས་བསྡད་མཁན་འདྲ་དང་། དེ་ནས་ཅིག་སྒོམ་ཉམས་ལེན་འདྲ་གནང་མཁན་འདྲ་དང་། ཐོས་བསམ་ལ་སོགས་པ་བྱས་བསྡད་མཁན་དེ་ཕལ་ཆེ་བ་མཐོང་ཡ་མེད་མཁན་འདྲ་པོ་དེ་འདྲ་ཆགས་བསྡད་རེད། དེ་འདྲའི་ནང་བཞིན་ཆགས་འགྲོ་གི་རེད། མ་འོངས་པ་ལ་ང་རང་ཚོ་གཟབ་གཟབ་མ་བྱས་ན། མི་དེ་བདག་པོ་མ་བརྒྱབ། ཁང་པ་མང་པོ་ཅིག་ཡར་གསར་པ་བརྒྱབ། ཁང་པ་མང་པོ་ཅིག་གསར་པ་བརྒྱབ། དེ་ལ་ཡར་གསེར་སྐུ་དངུལ་སྐུ། དེ་ནས་འདྲ་མི་འདྲ་བྱས་བྱས་བྱས། དེ་ནས་ཏོག་ཙམ་ནས་ང་རང་ཚོའི་མི་དེ་བདག་པོ་མ་བརྒྱབ། མི་ལ་ཆོས་ཀྱི་གོ་བརྡ་དེ་མ་སྤྲོད། དེ་ནས་མི་ཡར་ཡོང་མཁན་དེ་ཉུང་ཉུང་ཆགས། དེ་ང་ཚོའི་ལྷ་ཁང་དེ་ཚོ་སྟོང་པ་ཆགས་སྲིད་ཀྱི་རེད། དཔེར་ན་ང་ཚོ་མ་གི་རྒྱ་གར་བསྡད་མཁན་ཚོ་ཡང་དེ་ནས་འདས་པའི་ལོ་20་གི་རིང་དེ་ལ། དཔེར་ན་རྫོང་སར་བཤད་གྲྭ་འདྲ་ཅིག་ཡིན་ན། ད་རྒྱ་གར་ལ་ཡོད་པའི་རྫོང་སར་བཤད་གྲྭ་འདྲ་ཅིག་ཡིན་ན། ལོ་15་20་གི་སྔོན་ལ་ཁང་པ་མང་པོ་ཞེ་དྲག་ཡོད་མ་རེད། གྲྭ་པ་ཕར་རྩ་ནས་བཙུགས་ས་གི་ག་རེ་ཟེར་ས་སྟོང་མེད་ནས། ཁང་པ་ཁང་ཆུང་གཅིག་གི་ནང་དེ་ལ་གྲྭ་པ་10་15་དེ་འདྲ་ཡར་བརྫངས་ནས། ད་དེ་འདྲ་བཟོས་ཡོད། ད་དཔེ་མ་སྲིད་གྲྭ་པ་མང་པོ་ཡོང་། ད་དེང་སང་ང་ཚོ་ཡང་ཁང་པ་དཔེ་མ་སྲིད་མང་པོ་བཟོས་ཡོད་རེད། གྲྭ་པ་ཕལ་ཆེར་སྟོང་ཕྲག་གཅིག་ཤོང་ས་རེད་བསམ་བསམ་དེ་འདྲ་བཟོས་ཡོད་རེད། ཡིན་ནའི་ད་གྲྭ་པ་500་600་ཙམ་མ་གཏོགས་ཡོད་མ་རེད། ད་ཁང་པ་མང་ཆེ་བ་སྟོང་པ་ཆགས་ནས། དེ་ང་ཚོ་རྐྱང་པ་རེད་མི་འདུག་དེ་གྲྭ་ས་སེ་འབྲས་དགའ་གསུམ་ཡན་ཆད་ནས་ཕར་གྲྭ་པ་བྱེད་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་ལྷ་ཁང་ནི་ཡང་དགོན་པ་དང་དེ་ཚོ་ནི་ཡང་མང་རུ་མང་རུ་འགྲོ་གི་རེད། དཔེར་ན་ད་ས་གཡོས་ཀྱི་ཏོག་ཙམ་ཞིག་བསྡད་ཡོད་ཀྱི་རེད་མ་གཏོགས། བལ་ཡུལ་གྱི་གང་ཟག་ཅིག་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འདབས་རྐྱང་པ་ལ་ཕལ་ཆེར་དགོན་པ་གི་གཞི་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ན་དེ་ནས་མཁན་པོ་འཇམ་སེང་གིས་ཐུགས་ཁུར་བླ་ན་མེད་པ་བཞེས་བྱས་ནས་གང་ཟག་འདི་ལ་ཡང་སྒྲུབ་གྲྭ་བཙུགས། དེ་ནས་སྒྲུབ་གྲྭ་དེ་ཡང་ཁ་ཡོད་ལག་ཡོད་ཉམས་ལེན་དེ་འདྲ་གནང་ཐུབ་མཁན་ཞེ་དྲག་བྱུང་བ་དེ་ཧ་ཅང་གི་དེ་ནས་དུས་ཚོད་སྙིགས་མ་འདི་ལ་དེ་ནས་རྨད་དུ་བྱུང་བ་གི་ལས་ཀ་རེད་ཟེར་ནས་ངས་དེ་འདྲའི་ཡང་ཡང་དྲན་གྱི་ཡོད་ལ། ཁྱེད་རྣམ་པས་དེ་འདྲའི་རང་དྲན་རོགས་གྱིས། ངས་ཡང་ནས་ཡང་དུ་རྗེས་སུ་ཡི་རང་བྱེད་རོགས་གྱིས་སྐུལ་མ་བྱེད་ཡ་ཡིན། དེ་ནས་འདི་ན་ཡོད་མཁན་གྱི་བླ་མ་ཆོས་པ་ཚོ་ཡང་ད་གཙོ་བོ་མཁན་པོ་འཇམ་སེང་གིས་ཁྱེད་རྣམ་པ་ལ་དེ་ནས་ཁོ་རང་ཚིག་རེ་རེ་བཞིན་དུ་དོན་དག་རེ་རེ་བཞིན་དུ་དེ་ནས་ད་དུས་རྒྱུན་ཁྲིད་ཟེར་གྱི་འབྱོར་བ་ང་རང་ཚོ་ཁྲིད་དབང་ལུང་ཁྲིད་ཟེར་དུས་ཁྲིད་ཟེར་དུས་ཁོ་རང་མིག་ལོང་བ་གཅིག་ཕར་ལག་པ་གིས་བཟུང་ནས་ཁྲིད་པ་ནང་ཁྲིད་པ་གཅིག་ཁྲིད་པ་ནང་བཞིན་རེད་པ། ད་གཅིག་གིས་ཕར་སྣེ་ཁྲིད་ནས། འོ་ད་དེ་ཁ་ཡོད་ལག་ཡོད། མཁན་པོ་འཇམ་སེང་གིས་འདི་ན་ཡོད་མཁན་ཚོ་ཐམས་ཅད་ལ་ཕར་རེ་རེ་བཞིན་དུ་དེ་ནས་ཁྲིད་གནང་གི་ཡོད་རེད། ད་དེའི་ལྷག་པ་ང་ལ་གང་ཡང་ཞུ་རྒྱུ་མེད།